ལས་རིམ་གསན་གཟིགས་གནང་མཁན་རྣམ་པ་ལྷག་དཀར་བཟང་། སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་ཁྲ་ཞུ་གི་ཡིན། དེ་ཡང་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་11པའི་ཚེས་པ་20ནས་26བར་དང་། ཕྱི་ལོ་2023ལོའི་ཟླ་བ་དང་པོའི་ཚེས་12ནས་18བར། བདུན་ཕྲག་གཅིག་གི་རྩིས་ཁྲའི་གཙོ་དོན་ཁག་གཤམ་ལ་སྙན་སྒྲོན་ཞུ་རྒྱུར། གཟའ་འཁོར་འདིའི་ནང་ཚེས་ཆད་ལྷག་མེད། ཚེས་ཆ་བཟང་བ་གསུམ་འདུག་དེ་དག་ཞིབ་ཕྲ་ཞུས་ན་བོད་ཚེས་23ཕྱི་ཚེས་15རེས་གཟའ་ཉི་མའི་ཉིན། འབྱུང་འཕྲོད་བཟང་བས་ཉིན་འདིར་འགོ་བརྩམ་རུང་བའི་བྱ་ལས་གཙོ་བོ་ནི། ཆོས་འཆད་པ་དང་དངོས་གྲུབ་ཞུ་བ། ནོར་ལྷ་མཆོད་པ། རབ་ཏུ་བྱུང་བ། རྒྱལ་པོར་བསྐོ་བ། མི་ཆེན་མཇལ་བ། ཚོང་ལས་གཉེར་བ། ཕྱག་འབུལ་བ། སྨན་སྦྱོར་བྱེད་པ། དངོས་པོ་ཚུར་ལེན་པ། རབ་གནས་དང་ལྷ་རྟེན་བཞེངས་པ། སྔགས་བཟླ་བ། རིམ་གྲོ་དང་ལྷ་གསོལ་བྱ་བ། རྒྱན་ཆ་འདོགས་པ། ས་བོན་འདེབས་པ། ཐབ་བཅའ་བ། ཚོང་ལས་གསར་འཛུགས་བྱེད་པ། རླུང་རྟ་དར་ལྕོག་འཛུགས་པ། ཁྱིམ་སྤོའམ་ཁྱིམ་གསར་འཛིན་པ། ཞི་རྒྱས་དབང་གི་ལས་རྣམས་སྒྲུབ་པ་བཅས་ལ་བཟང་བ་ཡིན། དེ་བཞིན་ཉིན་འདིར་བུའི་གནམ་སྒོ་ཁེལ་འདུག་པས་ཕྲུ་གུ་སྐྱེས་སྐར་སྟོན་མོ་དང་། ཕྲུ་གུ་མ་འབྱར་ཐོག་མར་ནང་ནས་ཕྱིར་འདོན་བྱེད་རྒྱུ་རིགས་རྣམས་འཛེམ་པར་གནང་དགོས་པ་ཡིན། དེ་ནས་བོད་ཚེས་25ཕྱི་ཚེས་17རེས་གཟའ་མིག་དམར་ཉིན། ཚེས་ཆ་བཟང་བས་རབ་གནས་དང་ལྷ་རྟེན་བཞེངས་པ། སྔགས་བཟླ་བ། རིམ་གྲོ་དང་ལྷ་གསོལ་བྱ་བ། དམག་དཔོན་བསྐོ་བ། དངོས་གྲུབ་ཞུ་བ། རྟ་རྒྱུག་པ། མདོས་ཟོར་འཕེན་པ། བུ་ལོན་སྙེག་པ། རླུང་རྟ་དར་ལྕོག་འཛུགས་པ། སྦྱིན་གཏོང་བྱ་བ། མེ་བཙའ་རྒྱག་པ། ཁྱི་གསོ་བ། རྒྱན་ཆ་འདོགས་པ། ཁྱིམ་སྤོའམ་ཁྱིམ་གསར་འཛིན་པ་བཅས་ལ་བཟང་བ་ཡིན། ཡང་ཚེས་འདི་ལ་གཉེན་གྱི་གནམ་སྒོ་ཁེལ་འདུག་པས་གཉེན་ཉེ་མགྲོན་འབོད་བྱས་ནས་རྟེན་འབྲེལ་བྱ་བའི་རིགས་རྣམས་འཛེམ་ན་བཟང་བ་ཡིན། དུས་འདིར་ས་བདག་ཟིན་ཕུང་ཕྱོགས་ལྷོ་ནས་བྱང་དུ་རྒྱུ་བས་ཕྱོགས་དེར་ལས་དོན་འཆོལ་བ་དང་། བརྩམ་དགོས་ཁེལ་ཚེ་དེའི་ཟློག་ཐབས་སུ་སྤགས་ཀྱིས་རང་མགོ་བཟོས་ནས་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲི། ཟིན་ཕུང་རྒྱུ་བའི་ཕྱོགས་དེར་རང་མགོ་འཆར་བའི་ཉེས་པ་ཞི་བར་འགྱུར། དེ་བཞིན་ཉིན་འདི་ལ་ས་ཁམས་ཆེར་རྩ་ཞག་18རྒྱུ་བས་སྨན་པ་རྣམས་ཀྱིས་ཐུགས་སྣང་གནང་ན་བཟང་བ་ཡིན། ཡང་ཉིན་འདིར་ས་བདག་བི་ཏི་སྔ་དྲོ་ཆུ་ཚོད་8དང་སྐར་མ་12བར། ཕྱོགས་ནུབ་བྱང་ནས་ཤར་ལྷོ་ཕྱོགས་སུ་རྒྱུ་བས་གོང་གསལ་ལས་དོན་རྣམས་ཕྱོགས་དེར་བརྟེན་ནས་བསྒྲུབ་རྒྱུ་འཛེམ་དགོས་ཅིང་། དེ་མིན་དེའི་སྒྲིབ་བཅོས་གནང་དགོས་པ་ཡིན། དེའི་སྒྲིབ་བཅོས་སུ་བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུ་བརྙན་བསྟན་ལ་ཆོས་སུ་གནམ་ས་སྣང་བརྒྱད་འདོན་ཚེ་དེའི་ཉེས་པ་སེལ་ཐུབ་པ་ཡིན། དེ་ནས་བོད་ཚེས་26ཕྱི་ཚེས་18སྔ་དྲོ་ཆུ་ཚོད་10དང་སྐར་མ་36ནས་འབྱུང་འཕྲོད་བཟང་བས་དབང་བསྐུར་བ་དང་རབ་གནས་བྱེད་པ། བསྟན་བཅོས་རྩོམ་པ། ལྷ་ཁང་རྟེན་བཞེངས་པ། སྒྲ་སྙན་ཡིག་རྩིས་སློབ་པ། སྔགས་བཟླ་བ། ཆོས་འཆད་པ། དཀར་ཕྱོགས་དགེ་བའི་ལས་སྒྲུབ་པ། ཡོན་འབུལ་བ། དགའ་སྟོན་བྱེད་པ། ཁྱིམ་གསར་འཛིན་པ། སྐྲ་འཁྲུ་བ། རྒྱན་ཆ་འདོགས་པ། གོས་གསར་གོན་པ། བང་མཛོད་འཛིན་པ། ས་ཁ་འབྲུ་འདེབས་པ། སྐྱེ་ཤིང་མེ་ཏོག་འཛུགས་པ། གཏར་སྲེག་བྱ་བ། རང་དོན་སྒྲུབ་པ། རླུང་རྟ་དར་ལྕོག་འཛུགས་པ་བཅས་ལ་བཟང་བ་ཡིན། ཉིན་འདིར་མཁར་གྱི་གནམ་སྒོ་ཁེལ་འདུག་པས་མཁར་ལས་རིགས་བྱ་བར་འཛེམ་གལ་ཆེ་བ་ཡིན། གཟའ་འཁོར་འདིའི་ནང་འཛེམ་བྱ་གཙོ་བོ་ནི་བུམ་སྟོང་ཤར་ལ་ཁེལ་འདུག་པས་ཕྱོགས་དེ་ལ་བརྟེན་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་པ་ཡིན་ན། བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་20ཉིན་ཆུ་ཚགས་ཁེལ་འདུག་པས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཁེལ་ཚེ། ནང་ནས་མ་ཐོན་གོང་ཇ་ཚང་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས་པ་ཡིན། མཚམས་འདིར་བོད་ཟླ་11པའི་ཚེས་པ་20ནས་26བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་གྲུབ་པ་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།